ཚང་མ་ལ་ལེགས་སོ་གི་སྐད་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་ངས་Harriman State Park ཞུ་བའི་ས་ཆ་དེ་སྐོར་ལ་ཞུ་ཡ་ཡིན། Harriman State Park དེ་ཨ་ནི་ནིའུ་ཡོག་ནས་ཐག་ཉེ་བོ་བྱས་ཨ་ནི་park ཆེན་པོ་ཞེ་པོ་ཅིག་རེད་ཤག་དང་པོ་དེ་ང་ཚོ་དེ་མོ་ཊ་བཞག་ས་ཅིག་ཡོད་ར། འོ་འདི་བེད་དུ་འགྲོ་ཡ་རེད། མོ་ཊ་བཞག་ས་དེ་མིང་ལ་Reeves Meadow Visitor Center ལབ་བྲིས་ན། Google Map དང་ཁྱེད་རང་map ག་རེ་འོ་འདི་ལ་བསྟུན། དེ་ནས་སྐར་མ་54འདྲ་བོ་ཅིག་མོ་ཊ་བཏང་ནས་traffic མེད་ནས་འདི་འདྲ་བོ་ཅིག་དགོས་ཀྱི་འདུག་ད་ང་ཚོ་དང་པོ་དེ་ལ་མོ་ཊ་བཞག་ས་དེ་ལ་ང་ཚོ་park མོ་ཊ་བཞག་དེ་ནས་ཡར་གོམ་པ་བརྒྱབ་ནས་དེ་སྒང་མཚོ་ཅིག་འདུག་མཚོ་དེ་Pine Meadow ལབ་རེད། འོ་འདི་བེད་དུ་འགྲོ་ཡ་རེད། ད་ང་ཚོ་དེ་park ནང་ལོགས་མར་འགྲོ་རྒྱུ་མ་ཐོན་སྔོན་ལ་དང་པོ་དེ་ལ་སོ་སོ་དེ་ལམ་ཁ་ཅིག་ཡོད་ར། དེ་park དེ་ཆེན་པོ་ཞེ་པོ་ཡོད་ར། ད་ལྟ་ངས་དེ་ཁོ་རང་གི་ས་བཀྲ་དེ་དཔེ་ཆུང་ཆུང་ཅིག་ངས་གཏུབ་ནས་སྟོན་གྱི་ཡོད། ས་བཀྲ་དེ་ངེད་ཀྱི་YouTube གི་བར་ལ་ངས་ལིང་བཞག་ཡིན། དང་པོ་དེ་སོ་སོ་ང་ཚོ་མོ་ཊ་བཞག་ས་དེ་དེ་ཆགས་དགོས་རེད། ད་དེ་ལ་མོ་ཊ་བཞག་དེ་ནས་ང་ཚོ་དེ་ཆུ་ཅིག་འདུག་དེ་མཚོ་ཆུང་ཆུང་དེ་འོ་འདི་བེད་དུ་ད་འགྲོ་ཡ་གི་དེ་རིང་གི་འཆར་གཞི་འོ་འདི་རེད། ད་ལས་སླ་ཤོས་ལམ་ཁ་དེ་དམར་པོ་དེ་ལམ་ཁ་དམར་པོ་ཅིག་འདུག་དམར་པོ་དེ་འགྲོ་བསྡད་ན་ད་ག་རང་ལ་སླེབས་ཀྱི་རེད་རོ། འོ་འདི་ད་དེ་ལས་སླ་བྱས་ཡིན་ནའི་ད་དེ་རིང་གི་གློག་བརྙན་དེ་དེ་ནང་ལོགས་ལ་ངས་ལམ་ཁ་དེ་ཁག་པོ་ཏིས་ཅིག་བཟོས་བྱས། དེ་ནས་སྙིང་རྗེ་མོ་ས་ཆ་སྙིང་རྗེ་མོ་ཞིག་མཐོང་གི་རེད། འོ་འདི་འགྲོ་ས་གི་ལམ་ཁ་དེ་སྟོན་ཡ་འཆར་གཞི་ཡིན། འོ་འདི་ག་འདྲས་རེད་ལབ་ན་དམར་པོ་འདི་འགྲོ། དེ་ནས་དེ་ཟམ་པ་ཅིག་སླེབས་རེད། ལམ་ཁ་དེ་ལ་དམར་པོ་བྱས་སྔོན་པོ་དཀར་པོ་ཁོ་རང་ཚང་མ་མཐུད་ས་ཅིག་དེ་ནས་ང་ཚོ་སྔོན་པོ་འདི་འཇུས། ཨ་ནི་དེ་རི་རྩེ་དེ་ནས་མར་སེར་པོ་འདི་འཇུས། དེ་ནས་དམར་པོ་འདི་ལ་སླེབས་ནས་ཨ་ནི་ང་ཚོ་ད་ལྟ་མཚོ་དེར་སླེབས་རེད། ད་འོ་འདི་གི་དེ་རིང་གི་བརྙན་ཐུང་འདི་དེ་སྐོར་ལ་ཡིན། དང་པོ་དེ་ལ་སླེབས་པ་དང་དེའི་ནང་ལོགས་ལ་མོ་ཊ་བཞག་ས་ཅིག་ཡོད་རེད། འོ་འདི་མགྱོགས་པོ་ཞེ་པོ་ཁེངས་ཀྱི་རེད་བ། གལ་སྲིད་འདི་ཁེངས་ཡོད་ན་ཕྱི་ལོགས་ལ་མོ་ཊ་བཞག་ས་ལམ་ཁ་ཐག་ལ་ཆེན་པོ་ཅིག་བྱས། ཨ་ནི་དེའི་མཚམས་མཚམས་ཨ་ནི་གལ་སྲིད་ཁྱེད་རང་ཕྱི་པོ་སླེབས་ན་ཁེངས་ཀྱི་རེད། འོ་འདི་ཡིན་ཙང་ལམ་ཁ་ཐག་ལ་ད་ལྟ་ང་མོ་ཊ་བཞག་པ་ནང་བཞིན་བཞག་ནས་འགྲོ་གི་རེད། དེ་མ་ཟད་ནང་ལོགས་ལ་ཁོང་ཚོས་ཀྱི་གསང་སྤྱོད་བྱས། གསང་སྤྱོད་འགྲམ་ལ་ཁོང་ཚོས་ཆུ་དང་འཁྱག་པ་ཆེ་རིགས་ཉོས་ས་ཡོད་རེད། འདི་གི་འགྲམ་རྒྱབ་ལོགས་ལ་ཁོ་རང་ཨ་ནི་ཁོ་རང་ཚོའི་ལས་ཁུངས་དང་ཨ་ནི་ལས་ཁུངས་ནང་ལོགས་ལ་གོས་ལོག་འདྲ་བོ་དང་ཆུ་དང་ཨ་ནི་ཀོ་ཧྥི་གི་བཙོང་གི་རེད། ཨ་ནི་འདི་རྗེས་ལ་ཨ་ནི་ངེད་ཀྱི་ད་ནང་ལོགས་park འགྲོ་སྐྱོད་ཀྱི་ལམ་ཁ་གི་ཨ་ནི་གློག་བརྙན་ཁ་ཤས་ཤིག་སྟོན་གོ། གལ་ཆེ་ཤོས་ཅིག་ཁྱེད་རང་གིས་ཨ་ནི་ཤིང་སྡོང་སྒང་ལ་འདི་ཚོན་ཁྲ་བཏགས་ཀྱི་ཡོད་དེ་ལམ་ཁ་ག་པར་འགྲོ་མིན་སྟོན་གྱི་རེད། ང་ཚོ་དམར་པོ་འགྲོ་ཡ་ཡིན་ཙང་ང་ཚོ་དམར་པོ་གི་རྗེས་ལ་འགྲོ་ཡ་ཡིན། ཨ་ནི་དེའི་ལམ་ཁ་དཀྱིལ་དུ་བ་ཅིག་ལ་ཨ་ནི་ཟམ་པ་ཆེན་པོ་ཅིག་སླེབས་རེད། ཟམ་པ་དེ་སྒང་ལ་སྔོན་པོ་དཀར་པོ་དམར་པོ་གསུམ་ཀ་བཏགས་ཀྱི་རེད་ལམ་ཁ། དེ་ཟམ་པ་དེ་ཕར་བཅད་ཚར་ནས་ཨ་ནི་ཤིང་སྡོང་ཅིག་སྒང་ལ་གཅིག་པ་གཅིག་རྐྱང་དམར་པོ་སྔོན་པོ་དཀར་པོ་དེ་བཏགས་ཀྱི་ཡོད་རེད། ཨ་ནི་དེ་ལབ་དུས་ཙམ་པ་ལ་ཟམ་པ་དེའི་སྒང་ལ་ལམ་ཁ་གསུམ་ཀ་འགྲོ་གི་ཡོད་ལབ་རྟགས་སྟོན་པ་དང་། ཨ་ནི་དེའི་རྒྱབ་ལོགས་ལ་ལག་པ་ཤིང་སྡོང་ཅིག་འདུག་ལག་པ་གཡས་པ་ཕྱོགས་ལ། འོ་འདི་ལ་དམར་པོ་དེ་རྟགས་རྒྱག་དུས་ཙམ་པ་ལ་དམར་པོ་གལ་སྲིད་འགྲོ་ཡ་ཡིན་ན་ད་ལྟ་ལས་སླ་ལག་པ་གཡོན་མ་ཕྱོགས་ནས་ཕར་འགྲོ་ཡ་དང་། སྔོན་པོ་དང་དཀར་པོ་དེ་ལག་པ་གཡས་མ་ཕྱོགས་ནས་ཕར་འགྲོ་ཡ་རེད། ཨ་ནི་དེ་རིང་གི་ངས་སྔོན་ངོ་ཞུ་བ་ནང་བཞིན་ང་ཚོ་དེ་hike དེ་ཁག་ཁག་དང་སྙིང་རྗེ་ཡ་ཅིག་འགྲོ་ཡིན་འགྲོ་ན་ལག་པ་གཡས་མ་ཕྱོགས་ལ་འགྲོ་ཡ་རེད། འོ་འདི་ཡིན་ཙང་ད་ང་ཚོ་ལག་པ་གཡོན་མ་ཕྱོགས་ལ་འགྲོ། གཡོན་མ་ཕྱོགས་ལ་དཀར་པོ་དང་སྔོན་པོ་གཉིས་ཀ་འགྲོ་གི་རེད། དེ་ནས་ཨ་ནི་སྐར་མ་2་འདྲ་བོ་ཅིག་གོམ་པ་བརྒྱབ་ནས་ཕར་ཕྱོགས་ལག་པ་གཡོན་མ་ཕྱོགས་ལ་འགྲོ་དུས་ཙམ་པ་ལ་དེ་སུམ་མདོ་ཁ་ཅིག་སླེབས་རེད། ཁ་ཐུག་འགྲོ་ན་ཨ་ནི་ལམ་ཁ་དཀར་པོ་དེ་བྱས། དེ་ནས་ཡར་གྱེན་ལ་འགྲོ་ན་སྔོན་པོ་དེ་འཛེག་དགོས་རེད། ང་ཚོ་གིས་དེ་རིང་སྔོན་པོ་དེ་འཇུས་ནས་ཨ་ནི་ཡར་སྒང་ལ་འཛེག་ཡ་བྱས། ད་ང་ཚོ་ད་འཛེག་ས་ཡོད་ན་མེད་ན་དེ་ལ་ཁག་པོ་ཤོས་དེ་ལ་སླེབས་སོང་། འདི་ད་བྲག་འདྲ་བོ་ཅིག་སྒང་ལ་ཁོང་ཚོ་གིས་ཡར་དཔེ་ཁ་ཐུག་སྐོར་ལ་འཛེག་ཡ་བཟོས་ཤག་ཨ་ནི་ཁྱེད་རང་གལ་སྲིད་ཉམས་མྱོང་མེད་རྒྱུ་འདྲ་བོ་དང་དེ་འདྲ་འཛེག་མ་ཐུབ་ཡིན་ན་དེ་ལམ་ཁ་དེ་མ་ཐེབས་ཕར་ཕྱོགས་དམར་པོ་དེ་ནས་འགྲོ་ཡ་བྱས། ཨ་ནི་དེ་རྗེས་ལ་ཡར་འཛེག་ཚར་ན་ཁྱེད་རང་ལ་ཨ་ནི་རྔན་པ་ཡག་ཤོས་དེ་ད་ཁོང་ཚོ་གིས་ག་རེ་རེད་ལབ་ན་དེ་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་ཨ་ནི་དེ་སྒང་ནས་མར་ལྟ་དུས་ཚང་མ་ཤིང་སྡོང་བྱས་སྙིང་རྗེ་མོ་ཞེ་པོ་ཅིག་མཐོང་གི་འདུག་ ཨ་ནི་འདིའི་ས་ཆ་དེ་ངལ་གསོ་རྒྱག་ས་གི་ས་ཆ་ཏག་ཏག་ཆགས་ཀྱི་འདུག་གལ་སྲིད་ཁྱེད་རང་ཟ་ཡ་འདྲ་བོ་དང་འདྲ་ཁྱེར་ཡོད་ན་ཆུ་བཏུང་ཡ་དང་དེ་ཚོ་བཏུང་། ཨ་ནི་འདི་ཡིན་ཅུང་འདིའི་མདུན་ལ་ངལ་གསོ་རྒྱག་ནས་ལྷོད་ལྷོད་བྱས་ནས་ཨ་ནི་སྐར་མ་ཁ་ཤས་ཅིག་བསྡད་ན་ཏག་ཏག་ཅིག་རེད་ཤག་དེ་ནས་ཨ་ནི་སྔོན་པོ་ད་ག་རང་ངང་འགྲོ་བསྡད་ན་ཨ་ནི་རི་རྩེ་དེ་ལ་སླེབས་དུས་སྔོན་པོ་དང་སེར་པོ་དང་ཨ་ནི་སྒོ་ནས་ཚ་ལུ་མའི་ཚོང་ར་དེ་སླེབས་རེད། དེ་ནས་ཨ་ནི་ཁྱེད་རང་གིས་མར་སེར་པོ་དེ་བརྒྱུད་དུས་མར་བད་རི་བ་གི་རྐུབ་རྐུབ་བི་དོ་དམའ་བོ་བི་དོ་ཨ་ནི་མར་འགྲོ་ཡ་བྱས། ཨ་ནི་རིའི་བར་ལ་སླེབས་ཚར་དུས་ཙམ་པ་ལ་ཁྱེད་རང་གིས་དཀྱིལ་ནས་ལམ་ཁ་མང་པོ་ཅིག་མཐོང་གི་རེད་བ། ལའིཀ་ཕར་ཚུར་བཅད་རྒྱུ་རོ་དང་དེ་ནས་བད་མར་ཁ་ཐུག་བད་རི་གི་བར་བར་བི་དོ་སླེབས་བི་དོ་ཁ་ཐུག་ཡོང་དེ་དེ་སླེབས་མེད་ག་འདྲ་ཧ་གོ་ལབ་ན་ཕའི་ཟམ་པ་ཅིག་འདུག་ཟམ་པ་དེ་བི་དོ་སླེབས་བི་དོ་མར་ཁ་ཐུག་གོ་ར་ལམ་ཁ་ག་མཐོང་ནས་ཁྱེད་རང་གིས་ཡར་མ་ཕྱིན་དེ་ཁ་ཐུག་འགྲོ་དེ་ན་མཐའ་མ་མཐའ་མ་དེ་ལམ་ཁ་ཞིག་སླེབས་རེད། འོ་དེ་ལམ་ཁ་དེ་དམའ་བོ་དེ་རེད། དམའ་བོ་དེ་ལ་སླེབས། འདི་ནས་ཡར་ཟམ་པ་དེ་བཅད་ནས་ཡར་ཁ་ཐུག་འགྲོ་ན་གང་ལེགས་རེད། ཨོ་ལགས་སོ། ད་ང་ཚོ་དེ་མཚོ་དེ་ལ་སླེབས་སོང་། མཚོ་དེ་ལ་ཨ་ནི་སླེབས་དུས་ཙམ་པ་ལ་མི་མང་ཆེ་ནམ་རྒྱུན་ད་མཚོ་དེ་ཨ་ནི་སོ་སོ་ཐག་རིང་པོ་གོམ་པ་བརྒྱབ་ངལ་གསོ་རྒྱག་ས་འདྲ་བོ་ཅིག་རེད། ཡིན་ནའི་གལ་ཆེ་ཤོས་ཅིག་ཁོང་ཚོས་ཀྱི་དེ་སྒང་ལ་ཆུ་རྐྱལ་ཆོག་མེད་ལབ་ནས་རྟགས་དང་ཨ་འདྲ་རྒྱག་ཡ་རྒྱག་ཡོད་རེད། ནས་མཚམས་མཚམས་མི་མང་པོ་གི་ཡོད་ན་ཁྱེད་རང་ཚོས་ཀྱི་རྐྱལ་ན་གི་འགྲིག་གི་རེད། ཁོང་ཚོས་ཀྱི་ཡིན་ནའི་ད་མི་བཅས་མེད་པ་བྱས་ཨ་འདྲ་རྐྱལ་དུས་ཙམ་པ་ལ་གལ་སྲིད་མཚམས་མཚམས་ཁོང་ཚོས་ཀྱི་དེ་པཱརཀ་ནང་ལོགས་ལ་ཁོང་ཚོས་རེན་ཇར་ལབ་ཀྱི་འདུག་འོ་འདི་སླེབས་ན་ཁྱེད་རང་ལ་ཨ་ནི་ཉེས་པ་བཏང་སྲིད་རེད། འོ་འདི་གཟབ་གཟབ་གནང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་དེ་རིང་གི་གློག་བརྙན་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ལེ་སི་གོ་ཀེ་ཀེ་ལི་བརྙན་ཐུང་འདི་གཟིགས་པའི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བསྐྱར་དུ་མཇལ་ཡོང་། ཐུགས་རྗེ་གནང་།